ཨོཾ་མི་ནག་པོ་ཀ་ཤོ་ནི་ཨོ་ནི་དུ་རེ་ཁོ་ཅ། ཨ་འབྲུག་པ་ནང་ཀ་ཨ་འབྲུག་པ་དུ་སུ་མང་དུ་ལ་བོད་པ་ནང་ཀ་པོ་ཧིན་ལ། སྔོན་འགྲོ་ཡི་དམ་གྱི་པོ་ལུགས་སྲོལ་རིན་དེ་བ་ལ་ལུགས་སྲོལ། འོ་ཉུ་ཁེ་པ་ད་སུ་མ་འགྲིག་པ་གི་ལ་ན། ཆོས་དང་ལུགས་སྲོལ་གཉིས་ཟིན་ད་སུ་སོ་སོ་གི་ལ་ལོ་ཡིན་ཟིན། ནི་ལུགས་སྲོལ་ཁེ་པ་མ་ཚས་པ་ཡི་པ་མང་གི་ན་འོང་ཆང་། ལུགས་སྲོལ་ཁེ་པ་ཚས་པོ་ད་ཚས་པས། ལུགས་སྲོལ་ཁེ་པ་མ་ཉི་ལ། ལས་ཨ་ལུ་རང་མ་སེ་ལ། འགོ་བཙུགས་པའི་མ་སེ་ལ་མཇུག་བསྡུས་པའི་མ་སེ་ལ་ཧང་ཏེ་ན་ཨ་ལི་མ་མ་སེ་ལ་ལུགས་སྲོལ་ཧང་ཁེ་པ་ཚས་པས། འདི་གཉིས་པོ་ལུགས་སྲོལ་དང་ཆོས་གཉིས་ཚང་སོ་སོ་གི་ལ། ནི་བར་བར་ཀ་ཆོས་ཁེ་པོ་ལུགས་སྲོལ་རིན་ལྡན་ལ་འུ་ཉུ་ཨོ་ཧེན་རི་ལ་གང་ཀ་ཤོ་ནི་ཆོས་ཁེ་པོ་གི་ཆོས་གི་གོ་མ་ཆོད་པ་རིན་འཇོང་ལ། གོ་མི་ཆོས་ཁེ་པོ་ལུགས་སྲོལ་རིན་ལྡན། ནི་ལུགས་སྲོལ་ཁེ་པོ་ཆོས་གི་རིན་ཉི་ད་ཤ་མ་ཤ་མ་ལེགས་པོ་གི་དུ་འུ་ཉུ་ད། འུ་ཉུ་ད་འོང་ད་ཀ་མང་དུ་མེད་མ་འུ་ཉུ་ཁེ་པ་ཨ་ཐུ་བརྟག་དཔྱད་དུ་ཕེལ་ཁེ་ལ་ལུགས་སྲོལ་ཁེ་པོ་ཆོས་གི་རིན་ལྡན་ཉི་ད་ལེགས་པོ་གི་བ་ལ་འདི་གཉིས་པོ་ཆོས་ཁེ་པོ་ལུགས་སྲོལ་རིན་ལྡན་ཉི་ལ། ནི་བར་བར་གི་ཆོས་ཀྱི་གོ་མ་ཆོད་པ་རིན་ཆེན་ན་འུ་ཉུ། འུ་ཉུ་ཨ་དེ་ཀའི་ནི་ཧའི་པེ་ཀོ་ཨ་ཧ་ཐ་འབྲུག་པ་དང་བོད་པ་དང་ཨ་དེ་ད་ཧི་མ་ལ་ཡ་གི་རི་རྒྱུད་ནང་ཀ་ཡ་ཨོམ་ཆོས་ཨ་ལེ་དེ་ལས་དང་པོ་རང་ཧང་ཨ་ལེ་ཡིག་པ་དང་པོ་རང་ནི་སྔོན་འགྲོ་ཕི་ལེ་ཁི་ལེ། སྔོན་འགྲོ་ཧང་ཏེ་ཡང་ཆ་ཅམ་ཧང་དང་ཅམ་འགྲོ་ལ་ཆ་སེམས་ཆེ་འོ་ཉེ་བ་བར་དུ་རེ་ཡང་འབུམ་ཕི་ལེ་ཁི་ལེ། ནི་འབུམ་ཁེ་པོ་ད་རོ་ཐུ་ར་ནི་ལ་འཇམ་ཏོང་ཏོང་གི་ལ་ནི་འབུམ་ཅམ་འགྲོ་འབུམ་ཤོ་ལེ་ད་ཆ་འབུམ་ཁེ་པོ་འཇམ་ཏོང་ཏོང་གི་ལ་ཐུ་ར་ནི་རོ་ཆུམ་དེ་ལ་འཇམ་རོ། ནི་སེམས་བསྐྱེད་འབུམ། བླ་མའི་རྣལ་འབྱོར་ཧང་འབུམ་བརྒྱ། ཨོ་ཧེན་བབ། ནི་ཨོམ་ཆང་ཇི་ཐུར་ཡེག་པོ་ཅི་ཨོ་ཉུ་ཐུ་ར་ནི་ལ་ཨོམ་ཆང་རོ། ཨོམ་ཆང་ཇི་མཐའ་གཅིག་ཏུ་མ་ལེགས་པ་གི་ལ་ནེག་པ་མ་གི་ན་དུ་གོ་མ་ཆོད་པ་རི་ལེན་པ་ཨོ་ཉུ་ག་ད་ས་ད་ས་དུ་ཕན་ཐོགས་ཏུ་ཨོ་ཉུ་ཧང་ཡང་ནི་ལ། ཨ་ཡི་སོང་ངོ་ཡེ་ཁན་ག་ཐུར་ཧའི་བེ་བམ། ཨོ་ཧིན་ད་བུ་ཏོ་ཡེག་པ་གང་ད་སི་ཡ་དན་ཨོམ་ཆ་འབུམ་ཕི་ན་ཨ་ངེ་ཉི་ལ། ཉི་ཆ་ཨོམ་འབུམ་ཐུར་མ་རི་བ་སུན་སུན་དུ་ཚ་ཅང་སུ་ཨུན་ཆ་མེ། ཉི་ཨོ་དེ་ཉི་ཆ་སྟོང་ཕྲག་རེ་སོང་ཐུར་ཉི་ཙེ་ཡང་ཉི་ད་སམ་སམ་ང་ང་ཁུང་ཁུང་། ཨོ་ཧིན་ཨ་ཉི་ག་ད་ས་ནི། ཉི་ག་ད་ཆ་འབུམ་ཤོ་ལེ་ག་ཤོ་ལེ་ག་འདི་ཆ་མེ་ཆ་འབུམ་ཤོ་ལེ་ཨོ་ཧིན་ད་བུ་ཏོ་རོམ་ཨོ་ཉུ་གི་བི་ད་ས་སུ་ཕན་དུ། ཨ་ནི་འབུམ་དུ་ཕི་ལེ་ཁི་ལེ་ཡ། ཐུར་ཨ་ཉི་ལ་ཡི་ཆ་ན། ནི་བར་བ་ཀ་ད་ནོར་ལ་ནོར་ཐུག་གི། དཔེར་ན་སྐྱབས་འགྲོ་འབུམ་ཕི་ཡེག་པ་གང་ཀ། ནི་རོ་ཡིན། ཧན་པེ་ཀོ་མ་སྙིང་ཐིག་སྔོན་འགྲོ་དེ་བི་གི་ཉི་ལ་ནི། ཧན་དང་དཀོན་མཆོག་གསུམ་དེ་བཞིན་བཟོ་ལ། ངོ་བོ་རིགས་ཐུགས་རྗེ་ཆེན་པོ་ལ་ཧན་པེ་ཀོ་དང་། བྱང་ཆུབ་སྙིང་པོའི་དཀོན་མཆོག་གསུམ་དེ་བཞིན་བཟོ་རྩ་རླུང་ཐིག་ལེ་བཟོ་ངོ་བོ་རིགས་ཐུགས་རྗེ་བྱང་ཆུབ་སྙིང་པོའི་བར་དུ་ཆེ་ཨ་ནི་འོ་ཉོ་གི་པ་འབུམ་བསགས་ཐན། ཡ་ཅང་སྐྱབས་འགྲོ་འབུམ་ཆུ་མ། ཉོ་མ། གཏེར་གསར་གི་སྔོན་འགྲོ་བསྡུས་བསྡུས་ཀྱི་ཉིན་བསྡུས་པའི་འདི་བཟུང་བྱང་ཆུབ་སྙིང་པོ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འོ་ཧིན་དེ་བུ་ཐུར་གི་འབུམ་ཐུར་བསགས་ནས་ཅང་སྐྱབས་འགྲོ་ཆུ་མ། ང་ཡང་ཉིན་དབུ་ན། དབུ་ཉུ་ད། རོ་གོ་མ་ཆུ་སྦྱོང་མ་གི་ལ་ན་འོ་ཉུ་ད། ནི། ཇི་དེ་བར་བར་གཏོང་ཡིན་མིན་ལ། ཨ་ཏིན་སྐྱབས་འགྲོ་འབུམ་བསགས་པའི་ཡེ་ཁན་ཁེ་པོ་བདེན་པ་རང་ཨ་ཉི་ལ། ངམ་ཐུ་རེ་ག་དཀོན་མཆོག་གསུམ། ཡང་ན་ནི་བླ་མ་ཡི་དམ་མཁའ་འགྲོ་གསུམ། ཡང་ན་ནི་རྩ་རླུང་ཐིག་ལེ་གསུམ། ད་འོ་ཉི་ད་པ་ཆ་ཕྱི་ལུ་ཅ། ད་འོ་ཐུ་པ་ཐམས་ཅད་མར་ཉི་བུ། དཀོན་མཆོག་གསུམ། འོ་ཉུ་དཀོན་མཆོག་གསུམ་ཀ་བུ་གསུམ་ཀ་ཡིད་ཀ་མང་ཉི་བུ་སངས་རྒྱས་ཡེ་ཁན་ཁེ་པོ་ཡིད་ཀ་ཨ་ལེ་ག། ནི་འོ་ཐ་འབད་པའི་ཚ་ཚུར་ཡིད་ཀ་ཡིད་ཀ་ཨ་ཡེག་པ་གང་ག་གོ་གེ་འཇུག་པ་དེ་ཡིད་ཀ་ཨ་ཡེག་པ་མང་གི་མང་གི་ནང་ཅང་སངས་རྒྱས་ཨང་བསམ་བློ་ཐུ་ནི་སངས་རྒྱས་འོ་ཐ་མཚན་སངས་རྒྱས་ཀ་སོགས་ད། སངས་རྒྱས་ཀྱི་རྣམ་ཐར་དང་ཡིན་པ་དེ་ནི་སེ་ཧན་པ་དེ་རྣམ་སེམས་ལས་གོ་རང་ཧིན་དུ་མ་སེམས་ཐམས་དེ་ནི་གོ་སངས་རྒྱས། ཨ་ནི་སྐྱབས་སུ་མཆི་ཡ་ནི་ཡེ་པུ་པུ་མ་སྐྱེ་བ་ཡ་སངས་རྒྱས། ཨོ་ཧིན་ད་དུ་གི་མནོ་བསམ། འབད་པའི་ཚར་ཐུར་འབད་པའི་ཡང་ཉིད་ལ་ཚར་ང་བང་བུང་བང་། ང་ཀ་ཏོ་ཟ་ལེ་རིན་པ་ཉི་ཟིན་སམ་ཕང་། ང་ཀ་ཏོ་ཟ་ཆུམ་དེ་ཀམ་ཅན་ཐུ་ཕང་ཉི་ཟིན་ཕང་། བི་ནང་ག་ཏོ་ཟ་ལེ་རིན་པ་གང་ག་ཚར་ཉི་ཟིན་སམ་ཕང་། ཉི་ཡི་ཕེ་རིན་པ་གང་ག་ཚར་ཉི་ཟིན་སམ་ཕང་། ཨོ་ཧེ་ཨ་ནི་འུ་ཉི་པ་སག་ཆོ་ཉི་ལ་འུ་ཉི་པ་འབུམ་རེ་ཉི་ལ། ལ་ཐང་འུ་ཉི་བྲག་ཏན་འབུམ་མ་རེ་ཉི་པ་འུ་ཉི་ཤ་མ་བྲག་ཁོ་ལ་ཧ་ཉི་ལ་ཙོ་སྐྱབས་འགྲོ་ཤོ། དཀོན་མཆོག་རྗེས་སུ་དྲན་པའི་གི་དོན་དག་ལ་མེད་དོ། དཀོན་མཆོག་རྗེས་སུ་དྲན་ཡིད་དཀའ་ལ། ཡོང་མ་ཐག་དཀོན་མཆོག་གསུམ་མ་དེ་ཅི་ཙམ་ཙམ་དེ་ངོ་བ་རང་གི་དེ་ཡོད་བྱ་བཞིན་ཡིན་པའི་དེ་ཅི་ཧིན་དུ་སྐྱབས་འགྲོ་ཕི་ལ་གང་གི་རོ་འབུམ་ཤོག་ཧིན་དུ་གི་དཀོན་མཆོག་གསུམ་དེ་ཡིད་དཀའ་དེ་ཨ་འཇི་དེ་མ་འཇི་དེ་མ་ཡིད་དཀའ་མ་ཉིད་པའི་རོ། ཚིག་ལ་རོ་ནོ་ཝང་གི་ལྗང་ནག་དེ་གི་གདན་གདན་ཐ་ལ། འུ་ཉིད་ཀྱི་བསམ་བློ་ཕི་ལེ་ཁ་ལེ་ལ་འུ་ཉིད་ནའི་བ་ཀ་དེ་ནང་ཧང་དཔེ་ཆ་ནི་སྔོན་འགྲོ་མཁས་པོ། ཨ་ཧེ་ཨ་ནི་ལུགས་སྲོལ་དུ་ཅ་མེད་ལྡན་པ་གི་ལུགས་སྲོལ་དུ་སོང་བ་དུ་གཤེགས་པ་གང་ག་ད་རིག་ཇི་ཨ་ཡོ་ལེ་ཧང་དང་བདེ་བ་ཐང་གི་ད་བར་མཚམས་དགོས་པ་གང་ག་ཨོམ་ད་རིག་གི་ཉིད་ལ་ད་མར་ཆང་གཏོར་པའི་དང་ཡིན་པ་མ་སས་པ། ཨ་ནི་ཡེ་པ་ཨ་དེ་གི་གི་བ་ལ་མར་ཆང་མ་གཏོར་ཞེས་ཤིང་ཨོམ་ཆང་ད་ནའི་བ་ཨོམ་ཨ་ཧ་ལུགས་སྲོལ་མ་འཇལ་མི་ཁན་གི་ཆོད་དུ་འོན་ཏེ་ཅི་ལ་ཡེ་བ་གི་མར་ཆང་གཏོར་པའི་ལ་ཧང་ལེ་དང་པོ་རང་སྐུ་དྲུང་དེ་ལེ་གི་ལེ་ཉི་འོ་ཉི་ཅུ་ག་ཇ་ལིང་པ་དེ་ལེ་གི་ཉི་འོ་ཉི་ཅུ་ག་ཧང་དང་པོ་ལུགས་སྲོལ་དུ་ཅང་ཅི་ད་འོ་ཉི་ལུགས་སྲོལ་གི་མ་ལེགས་པ་གི་ལ་ནི་པ་མ་གི་ནམ་ཆང་། སེམས་ཆོས་ཧང་གི་བུ་ལུགས་སྲོལ་གི་ལུགས་སྲོལ་ཐུར་ག་རིན་ཐང་ལྡན་ཉིད་ལ་ཉིད་ཆོས་ཉམས་དེ་ལེགས་ལ་ཆོས་ཀྱི་སེམས་ག་ནུ་ལྷི་ག་ལེམ། ཡོད་མ་ན་ཡི་སྒོམ་ཆེན་བབ་ཀྱི་ཧང་དང་ཨིན་ཡེག་ཆུ་མ་མཚམས་ཐ་ཉི་དགེ་སློང་བབ་ཀྱི་མཚམས་བྲེག་སྒོམ་ཆེན་བབ་ཀྱི་ཁ་མར་ཡེ་དགེ་སློང་བབ་ཀྱི་ཧང་དང་ཆོས་ཀྱི་རྣམ་འགྱུར་ཡེ་བ་ཁེ་པོ་ལུགས་སྲོལ་མང་གི་མེད་པ་ལུགས་སྲོལ་རྩ་ནས་མང་གི་བདེན་པ་རང་ཡིན། ཉི་རོ་ཧང་དང་རབ་བྱུང་གི་ཉི་ལ་གོས་ངུར་སྨྲིག་ཕྱག་དར་ཁྲོད་པ་ཨ་ནི་དབུ་ཉུ་བདེན་པ་རང་ཨ་ནི་ལ་དབུ་ཉུ་གི་ཨི་ཉི་ངེས་པ་མེད། རོ་ཡང་ཅང་ཉི་བསྟན་རབ་བྱུང་གི་ལ་རབ་བྱུང་གི་རྟགས་འཛིན་པ་གི་ལ་དབུ་ཉུ་ཡིད་དཀའ་ལས་གི་དོན་དག་གི་དྲན་པ་བཏགས་པའི་གི་དོན་དག་ཉི་རྣལ་འབྱོར་པ་སྒོམ་ཆེན་པ་གི་ཉི་ལ་ཡང་ཅང་གོས་དཀར་ལྕང་ལོ་ཅན་གི་ལས་གི་ལ་ཅང་ཧང་དང་སྔགས་པ་གི་ལ་སྔགས་པ་གི་དམ་ཚིག་སྲུང་བའི་ཁེ་ལས་ཡང་འོན་ཏེ་ཡིད་དཀའ་ལས་གི་དོན་དག་ལ་གི། འོ་ཉི་ཨ་དེ་གི་སྔོན་འགྲོ་མཁས་པོ་ཉི་ལུགས་སྲོལ་མང་གི་བ་དེ་ཅོ་ཏོ་རེ་བའི་ཁེ་ལས་ནི་འོ་ཉི་ཨམ་བར་གི་འོ་ཧེན་དུ་ཆ་སུ་ཤོན་དེ་བ་གི་ཉི་བ་ནའི་བ་ག་དང་པོ་སྔོན་འགྲོ་མ་ཕི་བ་ག་གོ་མ་ག་ནའི་གཙོ་བོ་མི་ནག་པ་བབ་དང་ཉི་ཐ་ག་ནམ་སེམས་ཆོས་སྒྲུབ་པའི་མར་ཁན། ད་ཀོ་ཐོ་ཡིག་པ་ཅ་ཡིན་ཅི་མིན་ཅི་ནའི་བབ་སྔོན་འགྲོ་ངེས་པར་དུ་ཕི་ལེ་ཁེ་བ་གཏན་ནས་མ་འཇལ་ན། རྩ་ནས་མ་འཇལ་ནའི་བབ། ཅང་ནང་པ་སངས་རྒྱས་པའི་ཆོས་ཨ་ལེ་ཁེ་ལེ་ལ་གི་ཉི་བུ་ཡ་ཅང་སྔོན་འགྲོ་མ་ཆུ་མ་ཨ་ནི་མི་ལེ་རང་མང་ག་ཨུ་ཉུ་ཇི་ཐི་ནོང་ཡེག་ཐ་ལེ་ཁེ་ལེ་ཡིན་ཅི་མིན་ཅི་མང་པོ་དུ་ལོ་ཧིན་དུ་བུ། ཡ་ཅང་ཉི་མ་ཧེ་འོ་ད་ཧེ་པུར་སྐན་མང་པོ་ལ་མི་ཨ་ཡི། ཡ་ཅང་ནང་པ་སངས་རྒྱས་པའི་ཆོས་ཨ་ལེ་མར་པེ་ལ་ཛ་ཡི་ཆོ་འོབ་ཏུར་བི་ལེ་ཁེ་ན། ཉི་གཏོར་མ་འོབ་ཏུར་བཞེངས་པའི་ཁེ་ལེ། འོ་ཧིན་དུ་བི་མི་ཁེ་ན་མི་ཨུ་ཉུ་ནོར་བ་གི་ལ། ཉི་ཨོམ་ཆང་ཐི་ནོང་ཡེག་ཐ་ལེ་ན། ཡ་ཅང་ནང་པ་སངས་རྒྱས་པ་རི་ལུ་དེ་ལམ་ལ་གི་ཉི་བུ་ཡ་ཡུ་ཇ་མི་མང་ཐ་ཨོམ་ཡ་ཨོམ་ཡུ་ཇ་མི་ཆུ་བཀག་པའི་མར་པེ་ལ་འུ་ཉུ་ཨ་དེ་གི་ཅང་ནང་པ་སངས་རྒྱས་པ་མ་རི་ལ་ཉོ་ཨིན་དུ་བུ་མི་ཁན་བུ་ཆོ་དུ་འུ་ཉུ་བུ་ནོར་བ་གི་ལ། ཡུ་ཇ་མི་ཡུ་ཇ་ཁན་ཐེ་པ་ནང་པ་སངས་རྒྱས་པ་མ་རི་ཉི་ལ་ཡ་ཨ་ཡི་འབྲུག་པ་བ་ཐམས་ཅད་དགོངས་པ་ཞུ་ལེ་རན་པ་གི་ལ་ན། འུ་ཉུ་ནང་གི་བུ་ཤར་ཕྱོགས་པ་བབ་ལ་བཏང་། འུ་ཉུ་ནང་གི་བུ་ཐ་བདེ་བ་ཐང་པ་དང་བར་མཚམས་པ་བབ་ད་ནི་གོང་མ་གི་ར་ནང་པ་མ་རི་བ་རིན་ཆུ་མ་རི་ཡུ་སུམ་ཁུ་ཁུ་ས་ཆོ་ན། ནི་ཤ་མ་ཟིན་ཡ་ཅང་ནང་པ་སངས་རྒྱས་པའི་ཆོས་ཨ་ལེ་མར་པ་ཇི་ཧང་ཡང་ཇི་ཤ་སྤང་མེ་མར་པའི་ལང་ཧིན་ག་ན་འུ་ཉུ་བུ་ནོར་བ་གི་ལ། དེ་གཉིས་པོ་ནས་པ་གོ་ཇི་ཐི་ནོང་ཡིན་གཅིག་མིན་གཅིག་ཤ་ཟ་ཆོག་པའི་ཨ་ནི་སྣང་བ་སྣང་བ་མ་བྱས་རང་ཅང་། ཡིན་གཅིག་མིན་གཅིག་ཧང་དང་ཡུལ་འཇམ་ན་འགྲིག་པའི་ཨ་ནི་ཧང་དང་ཡུལ་འཇམ་ཤོས་ཨ་ནི་པོ་ཡེ་པ་མང་གི་སྣང་ཅང་། སྤྱི་བཏང་ནའི་བ་ནང་ཆོས་ག་དས་ཅང་ཧང་དང་སྤྱི་བཏང་ནའི་བ་ནང་པ་ཚོ་རི་ལས་ལམ་ཉིད་ལ། རྩ་ཐ་མི་ཐ་མ་རྩ་བ་ཕའུན་ཌེ་ཤན་ཡིག་ལ་མེད། འུ་ཉུ་ཁེ་པོ་མེད་པ་ཧང་ཚས་པའི་ཨ་ནི་ལ་སངས་རྒྱས་ཤཱཀྱ་ཐུབ་པ་ཨེ་ཁང་ཁེ་པོ་གི་ཤོ་ནང་ཕི་ལི་ཁི་ལ་འུ་ཉུ་གི་ལའང་མེད་པ་སེ་བ་མ། ཚིག་ ཐུར་མ་ཎི་ཁ་མཐུར་མ་བགྲངས་ནས། བཛྲ་གུ་རུ་ཁ་མཐུར་མ་བགྲངས། ཆོ་ག་ཚར་ཐུར་རང་མ་ཐེབས། གཏོར་མ་ཚར་ཐུར་མ་གང་དང་མ་བཞེངས། ཡུལ་བུ་བརྒྱབ་ནས་ཤ་བུ་ཟ་ནས་འགྲོ་མགོན་བུ་ཨ་ནི་སོ་བདག་བུ་ཕི་ནི་ནི་བཀྲ་མ་ཤིས་པ་ཡི་ཐམས་ཅད་ཕིན་ཐན་བདེན་གཉིས་བུ། སངས་རྒྱས་ཤཱཀྱ་ཐུབ་པ་ཨང་གི་བུ་ཅང་ཨ་ནི་སེམས་ཤོ་ནང་དུ་ནོ་དུ་སོང་བ་ག་ནི་མི་ཉིད་ལ་ནི་རོ་ཀ་ད་ཤོ་ནང་དུ་འོ་ཉུ་ཁེ་པ་ཚ་སུ་གི་ལེ། ཧ་གོ་མོ་ཡིན་ན་མེད་སེམས་མེད་སྐད་ཅིག་ཏུ་གི་ལ་ན་ཡོད། ནི་འུ་ཉུ་ག་ཨོམ་ཆ་ན་ག་མ་དེ་གང་སོང་བ་ད་སུ་གི་འུ་ཉུ་ག་གང་ཆ་སུ་ཀུན་ཏེ་ཇི་ཆ་སེ་ཡིག་པ་ཅ་རུ་དུ་ག་ཨའི་བབ་ཐ་མང་ཆོག་གི་ནང་པ་སངས་རྒྱས་པ་ཡིག་པ་གང་ག་ནུ་ཧ་ཐུར་ནི་ཐམས་ཅད་ན་མེད་ས་མེད་གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ལྟ་བུ་ཨ་ནི་ཤིང་སོང་སོང་གཙང་མ་ཧང་ཧང་རང་མ་ཧང་དང་དགེ་སྦྱོང་འདུལ་བ་འཛིན་པ་ཆེན་པོ་ཨ་ནི་འདི་བུ་རི་ལས་གི་རིན་ཐང་རིན་དེ་ལུ་ཨ་ནི་འདི་བུ་མནོ་བསམ་མེད་ན་ཨ་ནི་འདི་བུ་མ་འཇགས། གཙོ་བོ་སངས་རྒྱས་མི་ལས་སེམས་ཉིད་ལ་ད་སངས་རྒྱས་ཆོས་དགེ་འདུན་གསུམ་ཀ་རང་གི་རོ་ཉུ་མ་སེམས་ལྡན་ནས་དེ་ཉིད་པོ། སངས་རྒྱས་ཤཱཀྱ་ཐུབ་པ་ཡང་གི་བུ་རྣམ་སེམས་ཉིད་ཀྱི་སྦྱང་རོགས་པ་ཤོ་ལང་ཕི་ཨ་ནི། འུ་ཉུ་ཁེ་པ་གལ་ཆེ་ཤོས་ཀྱི་ལ་འུ་ཉུ་ཁེ་པ་ཆོས་ཉིད་ལ་ནའི་པ་ནང་པ་གི་ལ། ཨོམ་འུ་ཉུ་ཐུང་ཀ་ཨོམ་ཆང་ཧང་དང་སྐྱབས་འགྲོ་ཨ་ནི་སྤྱི་དང་གཙོ་བོ་སྐྱབས་འགྲོ་ཡེ་མཁན་པོ་ཨོ་ཐ་རང་གི་ལ། སྐྱབས་འགྲོ་གི་རྒྱུ་མཚན་མང་པོ་ཅན་པའི་ཤོ་ལང་ཕི་ཉི་སྐྱབས་འགྲོ་ཨ་ལེ་དང་ཡོང་ཕི་ཉི་སྐྱབས་འགྲོ་ཨ་ལེ་དང་ཨིན་དུ་གི་ཆ་སི་མང་པོ་ཅན་མི་ནང་གི་ཤོ་ལང་ཕི་ཡོ་ཡ་ཙ་ཙི་གི་ཡོ་ལོ་ནི་འུ་ཉུ་ཁེ་པ་གལ་ཆེ་ཤོས་གི་ལ་འུ་ཉུ་ནི། ནའི་བབ་ཚེ་དཔང་གིས་སངས་རྒྱས་ཤཱཀྱ་ཐུབ་པ་གནམ་མེད་ས་མེད་ཀྱི་ཤོ་ལང་ཕི་ཉི་སངས་རྒྱས་ཤཱཀྱ་ཐུབ་པ་སྐུ་འདྲ་གནམ་མེད་ས་མེད་ཕྱི་ལུས་བཞེངས་ཉི་ཨོ་ཨོ་ཉི་སྐུ་འདྲ་ཀ་ཏང་ཀ་ཏང་པ་བཞེངས་ཉི་ཆོ་ག་འགྲོ་ཆ་གནམ་མེད་ས་མེད་ལེགས་པོ་གི་ལ། ཚེ་དཔང་ནའི་ཐ་བག་ཙ་ཟེ་མོ་བབ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་གནམ་མེད་ས་མེད་ཤོ་ལང་ཕི་ཉི་དགེ་གཉིས་པོ་སྐུ་འདྲ་བཞེངས་པའི་ཀ་ཏི་རུ་མ་བ་ཉི་ཐབས་ཤེས་མ་ཉི་ལ་ནའི་བ་ཀ་ཐ་ཕོན། ཊེ་ལི་ཕོན་ག་སངས་རྒྱས་ཀྱི་སྐུ་པར་དུ་ཌའུན་ལོཌ་ཨན་ཐ་ནི་འུ་ཉུ་ནང་ག་ཐ་ནི་བསོད་ནམས་འདྲ་འདྲ་གི་ལ་ན་ཇི་འུ་ཉུ་ཐ་ཆོ་ནི་ཡོད་གི་རེད་ཡོད་གི་རེད། མ་གཏོགས་ཐམས་ཅད་ཀྱི་རོགས་གནམ་མེད་ས་མེད་ལྷ་ཁང་བཀའ་ཐང་དུ་བཞེངས་ནི་སྐུ་འདྲ་བཀའ་ཐང་དུ་བཞེངས་ནི་ཉི་ཤུ་ཉི་ནང་པ་ད་སུ་ལག་ཐང་ཐེབས་རི་བ་གི་ལ་ནི་ཨན་དུ་མ་འཆའ་རོ། འུ་ཉུ་གི་པ་ནའི་པ་ཇི་ཨོམ་ཧང་དང་འགྲོ་ཁེ་ག་དུ་ཨུ་ཧོ་གང་གར་འུ་ཉུ་ཡེ་པེ་ཨ་ནི་བླ་མ་ཅ་ཅང་མོ་ཐུ་འབྲུག་པ་ཨོམ་འབྲུག་པ་ཐུ་ཅི་མ་ངེ་ཉི་གི་ཉིང་ནེ་པ་ལི་མང་པོ་རུ་མ་ཨ་ཡི་ལ་ཀ་ལིང་པོ་དང་འུ་ཉུ་པ་ཀ་དེ་ཉི་རོག་ཏི་པ་ཀ་པོ་ཏོ་ཨོ་ཧེ་རང་ཡེ་པ་ཅི་གཙོ་བོ་སངས་རྒྱས་ཀྱི་ཆོས་ནང་ཕི་ལེ་གི་ལེ་ཡ་ཉི། ཉི་མང་པོ་ཐུར་ག་སངས་རྒྱས་ཀྱི་ཆོས་ནང་ཕི་ལ་གང་ག་རྒྱུ་མཚན་ཧང་རང་མ་བ། ཁུངས་དང་ལུང་ཧང་རང་མ་བ་ཆོས་ནང་ཕི་ཉི་དབུ་ཁན་འགྲོ་བོ་ཅག་འུ་ཉུ་པོ་ལེགས་པོ་གི་ལ་ན་རང་སྟེང་གི་ལས་འབྲེལ་བཅའ་གི་ལས་དང་། ལས་འབྲེལ་བཅའ་གི་རོ་ཡ་དེ་གི་གནམ་མེད་ས་མེད་ལེགས་པོ་གི་ལ། རང་སྟེང་གི་ཉི་སྨོན་ལམ་བཅའ་གི་ལ་རང་སྟེང་གི་ལས། ཨ་ཏིན་སོང་བོ་ནང་གི་པོ་ཧེ་འུན་ཅ་མེད་སོང་བོ་རུམ་རང་མ་རུམ་མ་སོང་བོ་ཚེ་ཕང་གི་ཉི་གནམ་མེད་ས་མེད་ཆོས་ནང་ཕི་འདེན་ཅ་མེད། རོགས་ཀ་གཉིས། ཧང་གི་ཁུངས་ལུང་རོགས་ཨོ་ཡེ་གི་མི་གི་མ་ཟེར་བ་རོགས་ཀ་མིང་རང་མ་ཟེར་བ་ཡིན་ཤོ་རང་ཕན་ཆ་མེད། ནི་མིང་སེན་ཐན་དེ་ཉིད་པའི་རོགས་སྟབས་ཏུ་ངམ་ཐུ་རང་ནི་ཤིབ་ནི་མ་མྱོང་མཁན་ནི་ཨའི་བབ་ཐ་ནི་ཁྱི་ནོ་ངམ་ཆེད་དུ་གོ་ཐུ་མ་འཇུག་གི་ལ་ཉེ་ར་གི་བེ་སུ་ཁྲབ་མཁན་ཧང་དང་ཧོམ་དུ་ཡིད་ཀ་དེ་མི་ལོང་ནི་བ་ག་མིང་། ཧང་དང་འོ་དེ་ཟ་མིན་ཀ་དང་ཁྱད་པར་མིན། པད་མིན་ཧང་དང་ཀོ་ལ་པུ་རི་རམ་ཧོང་ལེ་འོ་ཉི་བ་ཀ་པད་མིན་ནི་ཀོ་ལ་པུ་རི་རམ་འོ་ཉི་བ་ཀ་སང་གནམ་མེད་ས་མེད་ཤོ་ན་ཧོང་ལེ་རོགས་ཉི་ངེ་བ་སེ་ཀན་དུ་རང་རུ་མ་མྱོང་པར་ལ། གི་ཉི་མའི་རོ་ཀ་ཉི་པར་བབ་ཐོང་ཉི་པར་བབ་ད་ད་པེ་ཉི་གདོང་ད་པེ་ཉི་ཆུ་ཚོད་ཧང་ད་ད་ཕོན་ནང་ཀ་ཐ་ཉི། ངའི་འོ་ཡང་ཅིག་འོ་ཉི་པུ་སི་རང་སོ་སོ་ལས་འབྲེལ། འོ་ཉི་པུ་སི་འོ་ཉི་ཁེ་པོ་འགྲིག་པའི་འོ་ཉི་གི་འགྲིག་པའི་འོ་ཉི་ག་དགའ་བ་སྒོམ་པའི་འོ་ཉི་གི་མ་འགྲིག་པ་མ་འཆའ། འོ་ཉི་ག་ཐུང་ཀ་རང་སྟེང་གི་རོལ་ཉི་ལ་ནི་ཨ་ཡི་སྒྲུབ་པ་ཧན་ཁེ་པོ་མང་མང་ཤོས་ཁེ་པོ་ད་ནང་པ་གི་ལ་ཡིག་ཆ་མེད། ནི་ནའི་ནང་པ་གུ་གི་བ་ནང་པ་སངས་རྒྱས་པ་ག་ཆོས་ག་ད་ཤོ་ལང་ཕི་ཁན་གི་སོང་བར་ཤོག་ནི་རྒྱུ་མཚན་ད་སུ་ད་སུ་སེ་ཉི་ལ་ལེགས་པོ་གི་ལ་འོ་ཉུ། འོ་ཉུ་གི་ལག་ཏང་ནའི་བབ་སངས་རྒྱས་ཤཱཀྱ་ཐུབ་པ་ག་ཤོ་ལང་ཕི་ལེ་གི་ལག་ཏང་མང་རུ་དེ་ལེ་གི་ལ། ནི་སངས་རྒྱས་ཤཱཀྱ་ཐུབ་པ་ག་ཤོ་ལང་ཕི་ལེ་ཁེ་བ་གི་རྒྱུ་མཚན་མང་པོ་ཆ་ཡེག་ཉི་ལ་ཡེག་མ་ཆུ་མ་ནི། ཡོམ་ཐུ་རེ་ཐུར་དང་ཉིག་སིང་ཁ་ཡེག་ཉི་ལ། ཡོ་ད་སུང་མ་ཅ་མི་ཧང་དང་། སངས་རྒྱས་ཀྱི་ཧང་སུང་མ་ཅ་མི་ལ་འུ་ཉུ་ཁ་ནའི་པ་འུ་ཉུ་ནང་པ་ནའི་ཡམ་ནང་པ་འོ་དོ་ཉན་ཏེ་ཁེ་ལེ། ནའི་ཕོ་ས་མོ་ས་ཨེ་པེ་ལོ་ཡབ་ནང་ལོ་ཟེ་མོ། ཡབ་ནང་ལོ་ཟེ་མོ་ལོ། རང་ཉིད་རང་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། ཨ་ནི་གསུངས་པ་ཅན་ན་སངས་རྒྱས་ཤཱཀྱ་ཐུབ་པ། ཧང་གསུངས་པ་རུ་ཀ་ཙི་པི་ལ་ཨ་ནི་ལ། རང་སྟེང་གི་དཔོན་ཁེ་པོ་རང་སྟེང་གི་ལ་ན་ཨ་ནི་རང་སྟེང་གི་མགོན་དཔོན་རང་སྟེང་གི་བོས་ཁེ་པོ་རང་སྟེང་གི་ལ་ན་ཨ་ནི། གཞན་ནི་སུ་ཞིག་མགོན་དུ་འགྱུར། ཨ་ནི་ཨི་པི་རང་ནང་སྟེང་གི་བོས་མང་གིན་གསུངས་པ་ཅན་དེ་ནི་ང་ཚོ་ནི་ཡམ་ནང་པ་ཨོ་ཉུ་ཨོ་ཉུ་ཨོ་ཧེ་མི་ཧེ་མང་པོ་ཅམ་མེད། ཁུ་ཤི་གི་ལ་ནོ་ཧིན་ད་པ་དེ་ཡིག་ཅམ་ཡ་དེ་འདུག་དེ། འོ་ཉུ་ཁེ་པོ་སངས་རྒྱས་ཀྱི་གསུང་མ་གི་ལ་ན་ཨི་པི་གི་ར་གསུང་མ་མ་འཆའ་འོ་དེ་འདྲ་ཆོས་ལུགས་གཞན་ག་རྩ་ནི་མ་འཆའ། ཡེ་ཤུ་དང་ཁ་ཆེ་དང་འོ་ཉུ་པ་ག་དང་འོ་ཐག་གི་ཆ་ཟུར་ཙམ་གྱི་མ་ཆོག་ཡེ་ཤུ་དང་འོ་ཉུ་པ་ནའི་པ་གི་བོས་གི་ལ་མ་གཏོགས། སངས་རྒྱས་ཀྱིས་རང་ཉིད་རང་གི་མགོན་གྱི་ནང་བསྟན་གྱི་བོས་ནང་བསྟན་གྱི་ལ་ཨ་ནི་གསུངས་པ་ཅང་། ཨུ་ཉུ་པུ་ཐི་ནོང་ངམ་ཅེ་གི་ཆ་ས་མ་གི་ན། ཐི་ནོང་ངམ་ཅེ་ཌི་མོ་ཀ་ར་སི་ཧན་ཏེ་ཧུན་ཏེ་ཨོ་ཧིན་ཏེ་པུ་ཐི་ནོང་ངམ་ཅེ་ག་རང་ཉིད་རང་མགོན་ཨོ་ཧིན་ཏེ་པུ་ཆ་ས་ཐི་ནོང་ངམ་ཅེ་ཆུ་ཆོན་ཆ་མེ་ཨུ་ཉུ་ཤོ། སངས་རྒྱས་ཀྱི་ཨོ་ཐ་གི་པུ་ལོ་2500་གི་གོ་མ་གི་གསུངས་པ་གི་ལ་ན། སོང་ངོ་གཞན་ན་པ་ཏོ་རང་ཟར་ཟར་ལས་སེམས་མ་སི་ཐ་ཨོ་ཐ་ནང་གི། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ནི་ཧང་དང་ཕྱི་གླིང་པ་པ་ཏོ་རང་ཟ་སེ་དང་མ་སེ་གི་གང་ག་སངས་རྒྱས་ཀྱི་རང་ཉིད་རང་གི་མགོན་ཡིན་གྱི་གཞན་ནི་སུ་ཞིག་མགོན་དུ་འགྱུར་ར་གསུངས་པ་གི་ལ་ན་སངས་རྒྱས་ཀྱི་ཆོས་རྣམས་ཁི་ལེ་ཁི་ལེ་ལ་མ་ཁི་ལེ་ལ་མ་འོ་ཉི་པ་མེད་པ་བསམ་བློ་ཁི་ལེ་ཁི་ལེ། ཨོམ་ཆང་ཧང་གསུངས་པ་ཅང་གི་ལ་བསྲེག་བཅད་བརྡར་བའི་གསེར་བཞིན་དུ། བླང་བར་བྱ་ཕྱིར་གུས་ཕྱིར་མིན། ཨ་ནི་གསུངས་པ་ཅང་། འོ་ཉི་ཧང་གསུངས་པ་གི་ལ་ཨ་ནི་ལ། རྗེའི་ཆོས་གནང་མེད་ནམ་ག་འདི་གཉིས་པོ་རྗེའི་ཆོས་གནང་མཁན་ཁེ་པོ་རྗེའི་ཀྱང་སངས་རྒྱས་ཀྱི་གསུང་གི་ལ་ཨ་ནི་ལས་པའི་ཡིད་ཆེས་མ་ཡེ་ཨ་ནི་བརྟག་དཔྱད་ཕི་ཨ་ནི་རང་གི་ཕན་ཐོགས་ལ་མ་མ་ཐོགས་ལ་མ་འོ་ནི་བརྟག་དཔྱད་ཕི་ལེ་ཁི་ལེ་བརྟག་དཔྱད་ཕིན་ཐན་ནི་ཇང་ག་འོ་ནི་ཁེ་པོ་ཇང་ག་འགྲིག་ལ་ཨ་ནི་མི་ཉི་ལ་ནི་ནའི་ཨོ་ཐུ་ཇང་ག་ཆོས་ཁེ་པོ་སྒྲུབ་པའི་སྒྲུབ་ཉི་ལ་འགྲིག་པའི་ཨ་ནི་གསུང་མ་བྱ་མེད། ཨི་བི་གི་གསུང་མ་བྱ་ཡ་ཆོས་ལུགས་གཞན་མ་བ་གི་ཨི་བི་གི་ཡིག་པ་བྱ། ཡེ་ཤུ་ཁ་ཆེ་ཨོ་ཉུ་བ་གུ་ད་གནམ་མེད་ས་མེད་ཀྱི་ཉི། རོག་ཏེ་བ་ག་དཀོན་མཆོག་གི་གསུང་ཁྱད་པར་རང་གི་ལ། རོག་ཏེ་རོག་ཏེ་པོ་ཧ་ཉི་རོག་ཏེ་རོག་ཏེ་ཨ་བ་ཙམ་གྱི་མང་གི་གཞན་མ་བ་ག་ཀམ་པ་ལིང་དེ་བི་ཉི་བེར་བོ་ཊལ་དེ་བི་ཉི་ཐབས་ཤེས་ཨ་ཉི་ཉི་དབང་དུ་བསྡུས་པའི་ག་དང་ཨོ་ཧེ་མ་ཉི་ལ་ཉི་མ་ཐིན་གྱི། ངའི་བུ་གི་སེམས་ཅན་དེ་མ་མ་སེམས་ཅན་དེ་མ་ཕི་ཉི་འཛམ་བུ་གླིང་ཡོངས་སུ་རྫོགས་པ་རོ་ཏི་བ་གི་དབང་བསྒྱུར་ཨ་ཉི་བང་ཆེན་ཨ་ཉི་རོ་ཏི་བ་གི་ཆོས་ལུགས་ཨ་ལི་བི་ལུགས་སུ་ངའི་བུ་གི་སེམས་ལ་ཁྱི་ལོ་ཉོ། འོན་ཏེ་བ་མང་པོ་ཅམ་ཨ་དེ་ཡོ། སངས་རྒྱས་ཀྱི་ཇི་ནང་གི་ཨོ་ཐ་ཡིག་པ་ཅ་ན་ཨ་ཉི་ན་དེ་ན་དེ་བསམ་བློ་ཕི་ཇི་ལ་བང་མ་ཙོང་མ་ན་ཨ་ཉི་འོན་ཏེ་བ་གསུངས་མ་ཅ། ལོ་2500་ག་གོ་མ། ཆས་ཨོ་ཉི་པ་གནམ་མེད་ས་མེད་ཧ་ཆད་མེད་ཆད་གི་ལམ། ཉི་ཧང་སུ་ང་ཅག་ཉི་ལ་ཧང་དང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཞིང་། ཉིད་ཀྱི་རྟོགས་པ་གཞན་དུ་སྤོ་མེད་པས་ནི་ཨོ་འདི་བ་སུ་ང་ཅག་ཇི་ནི་ཨོ་ནི་ཨོ་དེ་སྟབས་ཐུར་གྱི་བར་དང་ཇི་ནའི་བབ་ཀ་ནི་སྡུག་བསྔལ་དང་དང་། ནའི་བབ་ཀ་ནི་ཧང་བབ་མ་རིག་པ་ཁེ་པ་རྒྱ་ག་དང་གི་ཧང་དང་དོང་ཏོག་ཧང་ཤེ་ལེ་བུ་ཧང་དང་མ་བ་ཅོ་དེ་མར་པ་ཇི་ཇང་ཏེང་ག་ནི་ཧང་བེ་ཀོ་རོ་ཏེ་ག་ནི་ཤེས་རབ་རོ་ཏེང་ག་ནང་གི་ཐུགས་ཡེ་ཤེས་ཁེ་པོ་ཨོ་ཧེ་ཨ་ནི་བགོ་བཤའ་ཕི་ནི་ནའི་བབ་ནའི་བབ་གི་བི་ལི་མར་པ་ནན་ཏན་ནན་ཏན་ནན་ཏན་གི་ལམ་ཁེ་པོ་ནན་ཏན་གི་སྒོ་གྲོང་ནི་ཨ་ལི་ཁེ་ལེ་ཨ་ནི་གསུང་མ་ཅང་། ཨོ་ཧིན་དེ་བུ་ཆས་ལོ་2500་ག་གོ་མ་གི་ལ་ན། ཨོམ་ཅག་ཨོ་ཧིན་དེ་བུ་མང་པོ་ཅག་ཨོ་ཧིན་དེ་བུ་གནམ་མེད་ས་མེད་མང་པོ་ཅག་ཨོམ་ཅག་ཧང་གསུང་མ་ཅག་ཨ་ནི་ལ། ཆོས་རྣམས་ཐམས་ཅད་སྤྱན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་ཨ་ནི་གསུང་མ་ཅག་ཁམས་ཧང་དང་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་གང་ཅི་བཤད་ན་མ་ཅན་ཐམས་ཅད་ཆོས་ཐམས་ཅད། ཨི་པི་གི་རང་ཉིད་ལྷ་ཐུགས་ཟིན་དང་ཨོ་ཧིན་དེ་བུ་གི་སྐྱོ་ཐ་བ་མང་གི་ཡ་ནི། ཨོ་བ་མོ་སོ་ཨམ་ཏེ་ཆོས་ལུགས་སོ་སོ་བ་གི་ཡིག་ཆ་མེད། ཨོ་བ་ལྷ་བ་གི་སྐྱོ་ཐ་བ་གི་ལ་ཡིག་ཆ་མེད། སངས་རྒྱས་ཀྱི་ཧང་སུ་མ་ཅང་ཉི་ལ། ཨི་པི་གི་རང་སྐྱོ་ཐ་བ་མང་གི་ཡ་ནི། ཨོ་ཧེ་ཨ་ནི་རང་བཞིན་ཨོ་ཧེ་ཨ་ནི་ཨུ་ཕ་བུ་མང་གི་ཡ་ནི། ཐམས་ཅད་རྒྱུ་དང་རྐྱེན་ཨ་ནི་ཨུན་ཅ་ཨ་ནི། རྒྱུ་དང་རྐྱེན་ཚོགས། རྒྱུ་དང་རྐྱེན་ཐམས་ཅད་ནང་གི་བུ་རྒྱུ་དང་རྐྱེན་ཆེ་ཤོས་ཀྱི་བུ་ནན་ཏན་གྱི་སེམས་ཀྱི་ལ་ཨ་ནི། འོ་ཡིན་འདུག་གསུངས་ཀྱང་། འོ་ཡིན་འདུག་མང་པོ་ཞིག་སེམས་འདུལ་བ་ནས་ལེགས་པ་ད་གནམ་མེད་ས་མེད་ཀྱི་འོ་ཡིན་འདུག་ཡེག་གཉིས་ལ་ཡེག་མ་ཆུ་མ། འོ་ཉུ་རྒྱུ་མཚན་བབ་ནི་ མནོ་བསམ་ཕི་ནི་ནའི་པ་ཨོ་ཐ་ཨ་ལེ་ཁེ་ལེ། ཨ་ཏེན་ནི་མང་པོ་ཐོན་གྱི་རྒྱུ་མཚན་ཨོ་ཡིན་འདུག་པ་ཧ་མ་སེ་བ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་བུ་གེམ་ཨོམ་ཆང་ཆོས་ལུགས་སོ་སོ་བ་ཀ་འོ་ཉུ་ནང་ཀ་དེ་ཉིད་བུ་ཆོས་ལུགས་སོ་སོ་ནང་ཀ་དེ་ཉིད་བུ་རྒྱུ་མཚན་ལེགས་པོ་ཨ་ནི་སེ་ནི་དེ་ཉིད་དུ་ལེགས་པོ་གི་ལོ་ཨོ་ཡིན་འདུག་པ་རྒྱུ་མཚན་ཧ་རང་དམར་བོ་ཨོ་ཡིན་དེ་ཉིད་ལ་ནི་ད་སུ་ནན་ཏན་ནན་ཏན་སྦྱོང་དེ་ལ་མི་སྦྱོང་རྒྱུད་སུ་སྦྱོང་། སྦྱོང་རྒྱུད། མེད་པ་ན་དེ་ན་དེ་རྒྱུད་ཁེ་ལ་མེད། འོ་ཉོ་ཨ་དེ་ཁེ། ཡིན་གཅིག་མིན་གཅིག་ནི་ཨོམ། ཧང་དང་། ཆོས་པ་རོ་ཁེ་ཆ་ཨེ་ཁོ་ན་ཁེ་བ་དུ་ཁེ་བ་གཙོ་བོ་ནའི་ཐ། ནི་སི་ཨོ་མ་མི་ཆེ་ཕོ་མོ། ཧང་དང་། དམིགས་བསལ་གྱི་ཆོས་ལག་དང་ཨོ་ཧན་རྐང་བཙུགས་ནི་སྒྲུབ་པའི་མར་ཁན་འོ་ཉི་བ་ཀ་ཧང་ཡི་གི་ཅ་ནི་ལ་ཤཱཀྱ་ཐུབ་པ་ཡང་གི་བ་ཀ་ཤོ་ནང་ཕི་ཨ་ནི་འོ་ཉུ་གི་རང་སྒྲུབ་པའི་ཨ་ནི་ཨོམ་འོ་ཉུ་ཐུང་ཀ་ཡིན་གཅིག་མིན་གཅིག་ལག་དང་འོ་ཉུ་ཐུང་ཀ་ད་ཐེབས་ཨ་ལེ་ལམ་ཉི་ལ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཧིན་དེ་བ་དེ་ནོ་ཝང་གི་ཕི་ནི་དཀར་མེ་དེ་ཐུ་རེ་ཕང་ཕུ་ནི་ནི་འོ་ཧིན་དེ་བ་ཨ་ནི་བུ་སྒྲིག་པའི་གནས་སྐོར་དེ་དེ་ནི། ཉ་དེ་འདུར་ཅམ་འུ་ཉུ་པ་ཐམས་ཅད་ཤོ་ནང་ཕི་ཉི་ཨ་ལེ་ག་དོན་དག་གི་བ་རོ། རང་སྟེང་གི་ཤོ་ནང་ཕི་ཉི་ཨོམ་ཅང་ལོག་སྟངས་ལོག་ཉི་མང་པོ་ཤོ་ནང་ཕི་ལེ་ག་དོན་དག་ག་ཉི་སྐུ་སྐུ་དེ་ཐ་ཉི་སྐུ་པར་དེ་ཨོམ་ལེ་ག་སྐུ་སྐུ་དེ་ཅག་པའི་མར་ཉི་བུ་རང་སྟེང་གི་ཕོན་ནང་ག་ཐ་ཉི་བུ་ཏིག་པའི་འོ་ཧིན་དེ་བུ་འོ་ཧིན་དེ་བུ་ཨ་ཉི་ལ་ཉི་དཀོན་མཆོག་གི་ཐུགས་རྗེ་དབྱེ་བ་མེད་ཧང་དང་རོ་ཧང་དང་ང་པའི་ནང་ཅ་མེད་རོ་ཀོ་འུ་ཉུ་ཨ་དེ་གི་ན་དེ་འབའ་གི་བྱིན་རླབས་བུ་འཇུག་གི་འུ་ཉུ་ཁེ་པོ་ཡེ་ཀི་ཅ་མེད་ཐམས་ཅད་སྔོན་འགྲོ་ཕི་ལེ་ཁེ་བ་མ་འཇའ། ཧ་གོ་ནི་ཨོམ་ཏན་ཇི་ཡི་ཀོ་པུས་ཁན་ཨོམ་ཆང་ནའི་བུ་རིན་པོ་ཆེ་གི་ཡུལ་རྒྱ་མཆོག་ཨ་ནི་གསུང་ན་ན་ཤ་ཟ་ཨ་ནི་གསུང་ན་ན་ཨོ་ཧིན་དེ་བུ་གོ་བ་ལོག་པ་མ་ཡིན་ན་ཨོམ་ཆང་ཡུལ་ད་ཤ་མ་མ་ཇ་མ་དྲག་ཏུ་ཨ་ནི་མིན་ལ་ཇི་ཨ་ནི་ལ་ཡུལ་རྒྱ་མ་ཁ་ནི་སྐད་སྐད་དུ་ན་ད་སོ་གི་ཨ་ནི་བུ་ཚད་མ་བ་ཇམ་ཡིན་ལ་གོ་མ་ད་སོ་ད་དྲག་པ་ལ་གོ་གོ་མ་དེ་བ། སྡེ་བ་ཐང་པ་བབ་ཀྱི་བེད་དེ་བྲེག་ཕ་སི་ཀ་ཇ་མོ་མན་ཆ་ཀྱོ་ལམ་ཚང་ཇི་ན་བར་སམ་པ་བབ་ཇིམ་ག་ཏ་ཡིན་བྲེག་ཕ་སི་ཀ་ཡུ་ཇམ་ཇམ་མ་ཇི་མ་ཇ་མོ་མན་ཆ་དང་བྲེག་ཕ་སི་ཀ་བི་ན་ངེ་ངེ་ན་ཇ་མི་ཏན་ཇ་མེ་ར་ཁན་ལ་དང་རོ་ཏི་བ་གེ་ག་བི་ན་ག་བྲེག་ཕ་སི་ཀ་རང་ཉིད་ཡུ་ཇམ་ཉིད་ད་ནི་ན་མི་ས་མི་ཧང་ཏི་ཏེ་མ་མ་སོང་མ་པ། ནི་འོ་ནི་པ་ཡུ་མ་ཇ་མ་དྲག་ཏུ་ཨ་ནི་མི་ན་ནི་ཇི་བང་ཆེན་ད་ཙོང་མ་ར་ནི། ནི་ཤ་བུ་མ་ཟ་ནི་ལ་དྲག་ཏུ་ཨ་ནི་མི་ལ་སྤྱི་བཏང་ནི་ཤ་མ་ཟ་བའི་རྒྱུ་མཚན་ཁེ་པོ་སྙིང་རྗེ་དང་སེམས་ཅན་གཞན་ག་སྲོག་བཅད་པའི་རིན་ན་ཨོ་ཧིན་ད་བུ་རྒྱུ་མཚན་མཐའ་ཡས་པ་མང་པོ་ཅག་ནི་སངས་རྒྱས་རོགས་ཏེ་ནི་བུ་ཐེག་པ་ཆེ་ལ་ཤ་ལྷག་ཀ་ཨ་ནི་ཐེག་པ་ཆེན་པོ་གི་ཆོས་ཉམས་སུ་བླང་ནི་ལ་ནི་ཤ་ཟ་ལེ་མང་པ་ནི་རོགས་ཏེ་གི་མདོ་སྡེ་ཏིང་ངེ་འཛིན་གྱི་རྒྱལ་པོ་དང་པདྨ་དཀར་པོའི་དམ་ཆོས་པདྨ་དཀར་པོའི་མདོ་ལ་སོགས་པ་གི་མང་པོ་གསུངས་མ་ཅག་འོ་ནི་བར་དུ་ཡེ་ཁེ་བ་ར་མ་འོ་ནི་བུ་ཉ་ད་ཐ་ཡི་ཨ་ཏེན་རང་སྟེང་གི་གཟུགས་པོ། འབྲིང་འབྲིང་ས་སོན་ནས། འུ་ཉུ་ག་དོན་དག་ག་བུ་ཤ་མ་ཟ་བ་དྲག་ཅིག་གི་བ་ལ་ན། པེ་ཨ་ནི་ལ་ད་རིག་ཨོ་མ་ཐ་ཧང་དང་། ཀོ་བིད་ག་ན་ས་བུ་ཤ་མ། ཤ་དུ་ཟན་ཐང་ཅོག་པེ་ག་མ་ཡིན་འོ་ཉུ། གི་ལ་འོ་ཉུ་འོ་ཧང་དང་བེད་ཨ་ནི་ཧང་བེད། སྒོམ་ཆེན་ཕ་ཝང་ག་ཤ་ཟ་ནི། སྒོམ་ཆེན་ཕ་ཝང་ག་ཤ་ཟན་ཐང་ཅ་ནི་འུ་ཉུ་བབ་གི། འོ་ཉི་བབ་ཉི་ཟ་ཉི་ཟ་ཉི་ཉི་མ་འདྲ་བ་མ་འདྲ་བ། ཐི་ནོང་ངམ་ཅི་ཨ་ཧིན་ད་བུ་ཨ་འདི་ཨ་ཅི་ཨ་ཅི་གི་རོ་མྱ་དེ་གི་ཧང་དང་། ཤ་མ་ཟ་ཉི་རང་སྟེང་གི་གཟུགས་ག་དོན་དག་རང་སྟེང་གཟུགས་ཐུར་ཞིག་མང་གི་བ་ལམ་ཅང་འཛམ་བུ་གླིང་གི་གནས་སྟངས་འཛམ་བུ་གླིང་ཁོར་ཡུག་ག་བུ་ཉི་ཤ་གི་དབང་གི་ཉི་ཨ་ད་ཧང་དང་ཁོར་ཡུག་རང་བཞིན་གནས་སྟངས་ག་བུ་གནམ་ས་མི་གནོད་པའི་གི་ཆས་མང་པོ་ལ་ཨོ་མོ་ཉི་པ་ཆས་སོ་སོ་གི་ལ་མེད། ཨོམ་ཨོ་ཐུ་ཡེ་ཀི་ཅ་ནས་པའི་དང་པོ་རང་། ཉི་ཨོམ། ད་ཧང་དང་། སྔོན་འགྲོ། ཁེ་པོ། ཉི་ཨོམ་བདུད་བདུད་ཐུར། ད་ད་ས་སྔོན་འགྲོ་བདུད་ཤུ་ཁེ་པོ་ནང་ག་ནི། ན་མོ་ལྷོ་མི་བསྟན་གྱི་མགོན་པོ་བླ་མ་མཁྱེན་ཨ་ནི། འགོ་བཙུགས་ཐང་གི་པོ་ཧན་བཙུགས་མ་བཙུགས་པ་ཅང་། ནི། ནི། སྤྱི་བཏང་ཨོ་ཐ་གི་བ་ལ། ནི་ཨོམ་དིན་ཡེག་པ་མེ་ཨའི་བབ་ལ། འཁོར་བ་པ། སེམས་ཅན་ལས་དང་ཉོན་མོངས་པ་མང་པོ་འཆོལ་བ། ཆོས་དེ་ད་སུ་སྒྲུབ་པའི་ལམ་གཉིས་པོ་སྒྲུབ་པའི་མ་སེལ་བ། ནི་སྒྲུབ་པའི་སེམས་ཐམས་དེ་གཉིས་པོ། ནི་ཨོ་ཐ་སྒྲུབ་པའི་ག་རང་དབང་མ་བ། ཅན་མ་འདྲ་བ་མ་འདྲ་བ་མང་པོ་གི་འུ་ཉུ་མང་པོ་ཤན་ཆོ་ཨ་དེ་ཀེ་ཉི་ཨོམ་ཐབས་ཤེས་ཐུར་ཧང་ཅ་ཉི་ལ་ཉི་རང་གི་སྐྱབས་གནང་མཁན་ཉི་དཀོན་མཆོག་དཀོན་མཆོག་གསུམ་ག་ནའི་བབ་པའི་ཇང་ག་ད་སུ་ཆ་རོ་ཨན་གེ་ཨ་ཉི་པར་པུར་སིང་གི་བ་ལ་ཇང་ཐ་སྔོན་འགྲོ་དུ་པི་ལི་ཁི་ལེ་ལ་ད་སུ་ཐུགས་རྗེ་གཟིགས་སྐྱོབ་བསྐྱར་དུ་སྔོན་འགྲོ་ཁེ་པར་ལམ་འགྲོ་བདེ་ལེགས་ག་དོན་དག་ག་ཉི་ཨོམ་སྔོན་འགྲོ་ཧེ་ཁན་ཁེ་པར་གཙོ་གསང་སྔགས་ག་ཆས་གི་ལ་མི་གསང་སྔགས། ཉི་གསང་སྔགས་ག་ཉམས་ལེན་ག་ནང་ག་ཤོ། དཀོན་མཆོག་ཡིག་གཉིས་པོ། བླ་མ་ཡི་དམ་མཁའ་འགྲོ་ཡིག་གཉིས་པོ། རྩ་རླུང་ཐིག་ལེ་ཡིག་གཉིས་པོ། ཐམས་ཅད་མེད་པ་བླ་མ་གི་ལ་བླ་མ་གི་ཐམས་ཅད་བསྡུས་ཐལ་བ་བྱ་ཀྱི་མེད་རང་དོན་གྱི་བླ་མ་གི་པོ། འུ་ཉི་ཨ་དེ་ཀེ་ཉི་རྒྱ་ཐ་སྔོན་འགྲོ་ཁེ་པོ་དས་ལེགས་པོ་རི་ལེགས་ག་ལམ་འགྲོ་བདེ་ལེགས་ག་སྔོན་འགྲོ་ཁེ་པོ་རོགས། ཧང་གེ་ཁོ་སྔོན་འགྲོ་རོགས་ཏིང་ག་སྔོན་འགྲོ་ཁེ་པོ་ཨ་ཏེན་ཧང་གེ་ཁོ་ལུགས་སྲོལ་པུ་སིན་དུ་རིམ་རིན་མ་དེ་ལེ་ག་ཐུ་སྔོན་འགྲོ་ཁེ་པོ་རང་ཏིང་ག་སེམས་ནང་ག་ད་སུ་ནུ་ཧེ་པི་ལེ་ག་དོན་ཐ་ག་ཡི་ད་སུ་ཆ་རོ་ཨན་གེ་ན་ཡེ་པུ་པུ་སིན་གེ་བ་ད་ཐུ་མེ་ཏེན་ཇི་དགོན་པ་བླ་མ་ཆེན་ཨ་ཉི། ཉི་འུ་ཉུ་ག་འཇུག་ག་ཤོ། བློ་ལྡོག་རྣམ་བཞི་ཧན་དུ་ཆ། ཉི་འུ་ཉུ་བློ་ལྡོག་རྣམ་བཞི་ཁེ་པོ་ཤོ་གཙོ་བོ། བློ་ལྡོག་ཨ་ཉི་ལ། ཧང་པེ་ཀོ། ཨོམ། སེམས་ཁེ་པོ། ཨོ་མ། སེམས་ཁེ་པོ། ཉི། ཡེངས་ས་ཐུར་ག་བྲང་། ཡེངས་ས་ག་ས་ཆ་ཐུར་ག་བྲང་ཐུར་ག་ལོང་ཉི་ལོང་ཉི་ཡེངས་ཁྱོན་ཆ་མེད། འུ་ཉུ་ཁེ་པོ་ཀེ་ད་ད་ལྡོག་ཨ་ཉི་ལ་ཁ་སུ་ལོག་ཉི་འུ་ཉུ་ཀེ་ལོག་ཉི་ཡེངས་ས་སོ་སོ་ཐུར་ག་ཡེངས་པེ་པེ་ལེ་གི་བ་ལ་ཧོན་ཏེ་པ་ཐུར་གི་བ་ལ་ཧོ་མ་པེ་ཨ་ཉི་ལ་ཉི་ཧང་པེ་ཀོ། ཉི་ཨ་ཏན། སྤྱི་བཏང་ནས་ལང་ཤོར་ཟེར་བ་ལང་ཤོར་ག་རེ་ཟེར། ལང་ཤོར་རང་གི་ལ། ལྕགས་གླང་དེ་བ། ལྕགས་གླང་དེ་བ། སེམས་ཁེ་པོ་ལྕགས་གླང་དེ་ནི། མ་རྒྱུ་དང་འོན་ཏེ་བ་གི་ལ། ནི་ཏཱས་པི་ལེ་དེ་དང་ཚོང་ཧན་པེ་གམ་ཧེ་ནི་ཧན་པེ་གམ་ལང་ཤོར་དེ་ཆོག་ཆོག་བྱ་མི་སྤྱི་བཏང་ཨ་ཏེན་ཧ་གོ་ལང་ཤོར་དེ་རེད། ཨ་ཏེན་འབྲུག་པ་བབ་ནང་ག་ཨོ་ནང་གི་འདུག་ཅི་ཐུ་རེ་པོ་བྱ། ཨ་འབྲུག་པ་ག་DNA ག་ཨོམ་ཧ་ཅི་ཏེ་མ་སེན་ཇི་ཨ་ཏེན་ཨོམ་གཟུགས་དང་སེམས་དང་དུར་འབྲུག་པའི་རྒྱུ་དུ་བྱ་ཨོ་ནི་DNA ཨ་ཏེན་འབྲུག་པ་བབ་ག་DNA ག་ལང་ཤོར་དེ་དེ་ཆོག་ཆོག་བྱ་གི་བ་ལ་ན་ཨོ་ནི་རིག་པ་སྒྲིབ་པའི་ཁེ་ལ་ལ། མ་པ་གཞན་མ་བབ་གི་ཆུ་དུ། གི་གཉིས་པ་ཨ་ཏེན་འབྲུག་པ་བབ་ན་ག་ལྗང་བུ། ལྗང་ག་ཨོ་ཐ་འབྲུག་པ་གི་DNA གི་ཧང་རི་ནས་ཨ་ནི་ལ། པན་ངམ་ལྡན་ལ། རྡོག་མ། ཉེ་རེ་ཐུང་ག་རྡོག་མ་མན་ཆ་མེ། ན་པ་ད་མི་ཁྲའི་པན་ནོ་ཨན་ཇ་པ་ཅ་ཆ་ལུ་ད་གི་གཉིས་པོ་རོ་མན་ཆ་མེ། པན་ཐུར་ངམ་ཉིག་ཙིང་ངམ་སམ་ངམ་ཉི་ཉི་པན་ངམ་ཉི་ངམ་ཉི་ངམ་ཉི་པན་ངམ་མེ། ཉི་པན་མ་ཉི་ལ་ཉི་ད་ཧང་མོ་ཐུར་ཁྲད་དེ་བ་པུ་སུ་ངམ་དེ་བ་རེ་ནི། འོན་ཏེ་ལང་ཤོར་རིན་ན་ཨ་ཏེན་པ། ནི་ལང་ཤོར་གྱི་རི་ཆོག་ཆོག་དང་མ་Netflix ཨ་རང་གི་པ་གོ་ཆ་མ་ནས་ག་གོ་ཆ་བས་ན་ག་རབ་ཏུ་རང་བེ་སུ་གོ་ཏུ་ཏུ་ཆ་མེད། ཨུ་ཉུ་ག་པུ་ལང་ཤོར་YouTube ཡང་འདི་ལ་མེད། YouTube ག་པུ་ཐུར་གོ་ནི་ཉིག་ཙིང་གོ་ནི་སམ་གོ་ནི་ལང་ཤོར་དེ་ན། ནི་Facebook ཡང་དེ་དང་Instagram ཡང་དང་ལང་ཤོར་དེ་ལས་ལ། རྩ་ནི་མ་ཡ་ནི་པ་མ་གི་ནོམ་ཆ་མེད་ད། སྤྱི་དང་ཧང་ཨ་ནི་པུ་ཚེ་མ་བ། ན་མེ་ས་མི་ཨུ་ཉུ་མ་ཉི་ལ་ཐབས་ཤེས་མ་བ་དེ་རིན་དེ་ལས་དུ་ལ་མེ། ནི་ཨུ་ཉུ་གི་ལ་གཙོ་ཁམས་གསུམ་འཁོར་བ་ཡེ་རམ་ཁེ་པུ་ཅི་གཙོ་ལང་ཤོར་གི་ཕུང་པོ་ཁེ་བ་ལ་རོ། ལང་ཤོར་མང་པོ་མང་པོ་དུ་རིན་ཆོ་ཨུ་ཉུ་གི་གདོང་ད་ཨུ་ཉུ་གི་ཁ་ད་བློ་ལོག་ནི་སེམས་དས་ཀ་ད་ཧང་ཡོད་གོ། ཨོ་ཐ་ག་མ་བདེ་བ་ཅོ་ཏེ་ག་ཐབས་ཤེས་ག་ཤོ། ནི་བློ་ལྡོག་རྣམ་བཞི་ཡི་ཧན་དུ་སྒོམ་པའི་དུ་བྱ། ངའི་ཨུ་ཉུ་ཁེ་པ་གཙོ་བོ་ནའི་པ་ཨོམ་ལྡན་གྱི་ཡེ་ཀོ་པི་སི་ལུགས་སྲོལ་ལུགས་སྲོལ་ག་ཞིག་ཧང་ཅག་ཉི་ལ་དལ་འབྱོར་དེ་ནས་ཤིན་ཏུ་རྙེད་དཀའ་རྙེད་པ་ག་བྱེད་པའི་དོན་དུ་ཐོབ་པ་བརྩི་བ་ལ་ནི་ཨོ་ཧིན་དེ་བུ་བ་ཚིག་བབ་ལོང་། ད་ལྟ་ས་སྔོན་འགྲོ་གི་ནི་དལ་འབྱོར་དེ་ནས་ཤིན་ཏུ་སྐྱེ་ཟད་མེད་ད་ཅི་བུ་ཅི་ཅི་དགེ་སྡིག་ལས་ཀྱི་རྒྱུ་འབྲས་ལོང་ན་ཁམས་གསུམ་འཁོར་བ་སྡུག་བསྔལ་རྒྱུ་མཚན་དྲན་ནས་བདག་བློ་ཆོས་ལ་བསྒྱུར་བར་ཤོག་ཨ་ནི་ཨོ་ཧིན་དེ་བུ་བ་སྐྱོར་བའི་ག་ཚིག་སྐྱོར་ནི། ཡེག་པའི་ག་ཨོ་ཧིན་དེ་བུ་དུ་ཅ་མེ་ཨོ་ཧིན་དེ་བུ་དུ་རིན་དེ་བ་ཅ་མེ། ནི་ཨོ་ཧིན་ཨོ་དུ་ཁེ་པོ་ཨོ་ཧིན་དེ་བུ་ཐུ་རུ་རུ་ཤོ་མང་གི་བ། ནི་བློ་ལྡོག་རྣམ་བཞི་ཁེ་པོ་ཤོ། བློ་ལྡོག་རྣམ་བཞི་ག་བསམ་བློ་ཁེ་པོ་ཤོ། བསམ་བློ་ཁེ་པོ་ཧ་ཏུར་གི་ནི་བུ་གཤེགས་པའི་རོལ་པ་ཨ་ལེ་ཁེ་ལེ་ཡིན་གྱི་མིན་གྱི་ཧ་གོ། ནི་དལ་འབྱོར་རྙེད་དཀའ་གི་ཁྲིད་པ་རྒྱས་ཤིང་རྒྱས་པ་ད་ཡེག་པའི་གི་ཊའིམ་བུ་མ་ལ་ཨོ་ཉི་པ་ཡེག་པའི་ཨོ་མ། ཨོ་ཉི་པ་ཐུར་གི་གནམ་མེད་ས་མེད་རྒྱས་ཤིང་རྒྱས་པ་དེ་གནམ་མེད་ས་མེད་མང་པོ་ཡེག་པའི་ཅེ་ཨོ་ཉི་པ་ཡེག་པའི་གི་དུས་ཚོད་མ་བ་ལ། ནི་གཙོ་བོ་ཡ་རྒྱང་ཐག་མི་ལུས་སོང་བ་རི་བ་དེ་ཅ་མེ་ཨ་དེ་མི་སོང་བ་ནི་ཨོ་མ་ཨ་དེ་སོང་བ་རིན་དེ་བ་ཅ་མེ་མ་ཡེག་པ་སོང་བ་རི་བ་དེ་ནི་ཨོ་དེ་སོང་བ་ཡེག་མཁན་ཁེ་པོ་ཡ་ད་མ་འདྲ་བ་དུར་གི་ལ་ཨོ་དུ་ཁེ་པོ་ཨམ། ད་ས་ཧན་པེ་ཀོ། ཧང་དང་། ད་འཕྲོ་ལ་མ་བདེ་བ་དུར་ཨ་ལེ་ཁེ་ལེ་ཨ་ནི་ཨོ་ཉུ་གི་མནོ་བསམ་ཁེ་པོ་གཤེགས་པའི་ཁེ་ལེ། ཟེར་བ་ནི་དཔེ་ཨ་ནི་ལ། ད་བདག་ཉིད་དང་ཁུ་དང་ཁ། ཨོ་ཧིན་དེ་བུ་ཨོ་ཧིན་དེ་བུ་གི་ཉི་ལ་གོ་ཅོ་ལེ་བསམ་བློ་ཕིན་གོ་ཅོ་ལེ། ཨའི་བབ་བདག་ཉིད་དེ་བུ་གི་ཉི་ལ་ཧང་ལེ། ཨའི་བབ་བདག་ཉིད་དེ་བུ་རི་ཉི་ལ་ནི་རང་སྟེང་ག་བག་ཚ་བུ་བར་བ་ག་ཟ་ན་མ་ཡིན་མ་ཟ་ལེ་མ། བར་བ་ག་རང་སྟེང་ག་ཨ་ན་དང་རང་སྟེང་ག་ཨ་ཏ་བ་སྟབས་དུར་ཡིབ་ནི་ཆོན་ཆོན། ལ་མི་ཉན་ཕིན། ཨ་བི་ག་ཨ་ལོ་མན་ཆ་མ་ཡིན་འདུག་ཨའི་སོང་གི་ལ་མི། འུ་ཉུ་ཨ་དེ་གི་སོང་ཨ་ཁེ་པོ་གལ་ཆེ་འདུག་འུ་ཉུ་ནང་ཁེ་པོ། ནི་སངས་རྒྱས་ཀྱི་ཆོས་ཆོས་ས་ག་ལུང་པ། བླ་མ་དང་ཨོ་ཧིན་དེ་བུ་ཆོས་ས་ག་ལུང་པ། ཨོ་ཧིན་དེ་བུ་ག་གེ་ཨོ་ཧིན་དེ་བུ་གི་མི་ལུས་ཁེ་པོ། ཡ་ཀ་ལུ་གི་ལ་ཨ་ནི་འུ་ཉུ་མི་ལུས་ཁེ་ལེ་དལ་འབྱོར་རྙེད་དཀའ་གི་ཁྲིད་ཁེ་པོ་འུ་ཉུ་གི་ལ། ནི་འུ་ཉུ་ཁེ་པོ་གི་ཏེ་མི་ཉི་བུ་རིག་པའི་ཁྱི་བུ་ནི་ཆོ་ལ་ཀ་གི་ཡིན་ཉི་བུ་འགྲིག་པ་གི་ལ་ན་འུ་ཉུ། ཡ་ཅང་ཁྱི་གུན་ཆོ་ཨོ་ཉུ་ནི་ཧ་ད་མི་ལེམ་ཨོ་ཉུ་ད་སི་མ་རུང་པ་ཨ་ནི་ཆོས་ཤམ་ན་ཁྱི་གུན་ཆུམ་དེ་གི་ཉི་ཤུ་ཉི་ཀ་ད་ཆོས་ཤམ་ན་ཀ་དེ་ཉི་ཉི་དལ་འབྱོར་དེ་ནི་ཤིན་ཏུ་རྙེད་པ་ག་སྐྱེ་ཟད་མེད་ད་ཤི་ཆོས་ཤམ་ཨོ་ཡ་མི་ཉི་ལ་ལུགས་སྲོལ་རིན་ཅན་མོ་ཡིན་ན་ཨོ་ཉུ་ཁྱི་ཡིན་ཁྱི་གུན་ཆོ་ལ་བར་ཀ་བུ་ཡ། ཅང་ཁ་མི་ལུས་ཁེ་པོ་ཚ་ཆིག་པུ་གི་ཡོད་ལ་ཝའི་འོ་ཡུ་ཁེ་པོ་ད་ཐ་ཆི་པེ་ཆོས་འཕྲོ་ལ་མ་ཕི་ཡོད་དོ་ཨ་ལེ་ཁེ་ལེ་ལ་ཨ་ནི་མི་ཉི་ལ་ཆོས་སྒྲུབ་པ་གི་ལ་ན། འོ་ཐུ་གི་བ་ལ་ཆ་སི། ནི་འོ་ཐུ་འཆི་བ་མི་རྟག་པ་པོ་འོ་ཐ་གི་ལ་ཡ་ཅང་། ཨོམ་ཤི་ལུ་ད་ཤི་ལུ་རང་གི་ལ་མི་ཐམས་ཅད་ཤི་ལེ་ག་ཡི་གི་བ་ཐག་ཆོད་པ་གི་ལ་འོ་ཉུ་གི་བ་ད་ཨའི་བབ་ནི་ཆ་ས་ཨ་ལེ་རང་གི་བ་མ་འདི། ཤི་ལེ་ད་ཤི་ལུ་རང་གི་ལ་འོ་ཉུ། གི་ཉི་བུ་འོ་ཉུ་བ་ད་ལག་ཏང་ཤོ་ནང་མ་ཕི་ལེ་ག་ཆ་སྟུ་རི་ཅ། ཤོ་ནང་མ་ཕི་སི་སི་ཆ་སྟུ་རི། ནམ་ཤི་ཆ་མེད། གི་ཏི་ཤི། གི་ཏི་ཤི་ཨའི་བ་ག་ཐག་ཆོད་དུ་འོ་ཉུ་ཁེ་པར་མ་ལེགས་པ་ཅ། ཨོ་མི་ཤི་ལི་ཏ་ཤི་ལི་རང་གི་ལ་མེ་ཨོ་ཉུ་ཧབ་ཏུར་མོ་ག་ཧབ་ཏུར་ཇིང་ཉི་བུ་ཤི་ལི་ཏ་ཤི་ལི་རང་གི་ལ་མེ། གི་ཉི་བུ་གི་ཏི་ཤི། མ་ཤི་ག་འོ་ཉུ་ཁེ་པ་ཡེག་པའི་རི་བོ་མ་འཇིག་འོ་ཉུ་ཁེ་པ་ན་མེ་ས་མེ་གི་སེམས་འཁྲུལ་སི་སི་ཅ་མེ་འོ་ཉུ་ཁེ་པ། འོ་ཉུ་པ་དས་དས་འོ་ཉུ་པ་ལྟོ་དེ་ཟན་ཆོ་ལ་གང་ག་གང་། འོ་ཡིན་དེ་པ་ཨ་ལི་ཁེ་ལ། འོ་ཉུ་ཁེ་པ་ལ་བློ་ལྡོག་རྣམ་བཞི་གི་ཁྲིད་ཤེས་གཙོ་བོ། ནི། ལས་རྒྱུ་འབྲས་ཀྱི་ཁྲིད་ལས་རྒྱུ་འབྲས་ཀྱི་བློ་ལྡོག་ཤོག་ཨོ་ཐ་ཁེ་པ་ལ་རང་ག་རང་སྟེང་ག་མི་ཚེ་ཁེ་པོ་ལས་ཅན་འོ་ཉུ་བ་ཀ་ཧང་དང་འོ་ཉུ་བ་ཀ་ནི་བང་ག་དེ་ལས་ལ་ཨ་ནི་འོ་ཉུ་ག་ཚ་ཅང་གི་བ་ལ་རང་སྟེང་ག་ལས་ཅན་རྒྱུ་དང་ཅན་ལས་རྣམ་པར་སྨིན་པ། འོ་ཉུ་བ་ཀ་ཕྲ་མཁན་ཚུད་སྦྱོང་མེད་ལ་ནི་འོ་ཉུ་ག་ཚ་ཅང་གི་བ་ལ་གཙོ་བོ་རང་སྟེང་ག་བང་གི་བ་རང་སྟེང་ག་ཚ་སུ་མེད། ཨམ་དེ་ཡེག་པ་མེད་རང་ཉིད་རང་གི་མགོན་གྱི་གཞན་ནི་སུ་ཞིག་མགོན་དུ་གྱུར་ར་ནི། འོ་ཉུ་ཁེ་པ་ཨ་ལས་རོལ་པ་ཁེ་ཉིད་ཧང་དང་རོལ་པའི་ག་ཐབས་ཤེས་ཨ་ལས་ལམ་ཉིད་ལ། ནི་ཅན་ལས་མ་འདྲ་བ་མ་འདྲ་བ་བབ་ཀྱི་འཇུག་ག་ནི་ཧང་དང་འོ་ཉུ་ག་ཕྲ་ང་མ་བདེ་བ་ཐུར། ཨ་ལས་ཁེ་ལས་ནི་འོ་ཉུ་གི་བ་ལ་ལས་རྒྱུ་འབྲས་གཙོ་བོ་ལས་རྒྱུ་འབྲས་ཀྱི་ཁྲིད་ཀྱི་བ། ནི་གཙོ་བོ་ལས་དགེ་སྡིག་དཀར་ནག་གི་ཁྲིད་རྒྱས་ཤིང་རྒྱས་པ་ཅོག་ཡིན་པ་ཐམས་ཅད་ད་བླ་མ་སློབ་དཔོན་མཁན་པོ་གི་བཀའ་འདྲི་ཞུ་ཡི་མེད་པ། ནི་འཁོར་བའི་ཉེས་དམིགས་ད་ནི་ཨོམ་ཁམས་གསུམ་འཁོར་བ་ཨོ་བདེན་གྱིན་པོ། ཧོན་ཐང་སྡུག་བསྔལ་གྱི་རང་བཞིན་མ་གཏོགས་མ་ཆ། སྡུག་བསྔལ་གྱི་ལ། ནི་སྡུག་བསྔལ་ལས་ཁན་ཁེ་པོ་ཐི་ནོང་དུ་ཡེག་པི་ལེ་ཁེ་ལ་ནའི་བ་ཀ། སྤྱི་དང་སྡུག་བསྔལ་ལས་ཁན་གྱི་ཚིག་ཁེ་པོ་ཤོ་སཾ་སྐྲྀ་ཏ་གི་ཚིག་ནང་གི་དུ་ཁ་ཡིག་ཅ་མེ། འུ་ཉི་དུ་ཁ་གི་ཚིག་ཁེ་པོ་རོ་དེ་ལོ་ཆེན་བཻ་རོ་ཙ་ན་དང་ཀ་བ་བར་དུ་ཅོག་རོ་ལུ་ཡིག་ཅ་ཙ་དང་འུ་ཉི་བ་གི་སྡུག་བསྔལ་ཨ་ཉི་གྱུར་པ་ཅི་ན་མེ་ས་མེ་གི་ཚིག་ལེགས་པོ་གི་ལ་འུ་ཉོ། ཚིག་གནམ་མེད་ས་མེད་ཀྱི་སྒྲ། ཧང་དང་། ཉན་པའི་ག་གནམ་མེད་ས་མེད་ཀྱི་ཆུ་མེད་མ་བ་གི་ཚིག་རོ་དེ་ལོ་ཙཱ་བ་ག་ཧན་བསྒྱུར་ཐལ་བ། གི་གཉིས་པོ། མང་ཤོས་ཐུར་གི་ཨའི་བ་གི་སྡུག་བསྔལ་ཡེག་པ་གང་ག་མ་ལེགས་པ་ཐུར་ག་ན་ཐ་ན་ནི་དཔེར་ན་ཤ་རང་ང་མ་དེ་དང་ཡང་ནི་ལ་ནི་ཤི་ལེ་ག་དང་མར་བེ་ག་དང་ག་པུ་རི་ལེ་ག་དང་ནི་ཧན་བེ་གོ་ཚོང་དེ་ལམ་འགྲོ་མ་བདེ་བ་དང་ནི་ཧང་དེ་ཧང་དེ། ག་རི་ཨེག་སི་ཌེན་ཊི་བདེ་བ་དང་ཨོ་ཉུ་བ་ཀ་ཞིག་སྡུག་བསྔལ་ཆེ་ན་མེད། སྡུག་བསྔལ། ཐ་ཆོས་ཆོས་ག་ཐུང་ག་བདེན་པ་རང་ཆོས་ཀྱི་ཆ་ས་ཨ་ཉི་ལ་ཨོ་ཆ་ཐུར་ཞིག་མང་གི་ཨོ་ཉུ་ད་གི་ད་གི་ཨོ་ཉུ་ད་སྡུག་བསྔལ་གི་ལ་སྡུག་བསྔལ་གྱི་སྡུག་བསྔལ་ག་ནོ་ཨོ་ད་གི་ལ་མེད། ཨོ་ཉུ་བ་ད་ཀ་ལུ་ད་རང་ཆ་ནས་ལ་འགྱུར་བའི་སྡུག་བསྔལ་ཡེ་ཁན་ཁེ་པོ། འགྱུར་བའི་སྡུག་བསྔལ་ཡེ་ཁན་ཁེ་པོ། ལྟ་བུ་ན་བུ་ཨའི་བ་ཀ་ཨོ་ད་ཧང་དང་རྟག་པ་བརྟན་པ་ཧང་རང་མ་འཆམ། རྟག་པ་བརྟན་པ་ཐ་ཆུ་བེ་ཆུ་མ་ཆ་ན། ཡ་ཐི་ནོང་བེ་པེ་འོ་མ་ཨའི་བ་ཐམས་ཅད་ཤོ་ནམ་ཕི་བ་ཆོས་ཉིད་ལ་འོ་མེ་ང་བ་ཀ་ཏོ་སན་ཆུམ་དེ་གི་ནའི་བ་རོ་ཙིག་ནི་ཕན་ཆ་གི་ཡོད་ཐུ་ར་ནི། རྟག་པ་བརྟན་པ་ཧང་རང་མ་ཆ། ད་རིག་ཤོ་ནམ་ཕི་ས་གི་སོང་བ་ག་སང་ཕི་ཤོ་ནམ་མ་ཕི། ཐི་ནོང་བེ་པེ་ད་ཆམ་ཉི་ཆོ་བ་ག་སོང་བ་ད་ཕི་འོ་མེ་བི་ན་ག་མ་ཆ་མེ་གི། རྟག་པ་བརྟན་པ་ཐུ་རང་མ་འཆམ། ཐུ་རང་མ་འཆམ། འོ་ཉུ་ཁེ་པོ་སྡུག་བསྔལ་གི་ལ་ཐུར། འོ་ཉུ་ཁེ་པོ་འགྱུར་བའི་སྡུག་བསྔལ། ནི་འོང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡེ་ཁན་ད་སྡུག་བསྔལ་གནམ་མེད་ས་མེད་འོ་ཉུ་ད་ཆ་ས་ཨ་ཉི་བུ་ཨ་ལེ་ཐ་ན་ཤ་ཆོ་པོ་ལོག་ག་ཚང་ཆེ་དེ་མ་མ་ཚང་ཆེ་དེ་མ་འོ་ཉུ་ད་ཧང་དང་། གཙོ་བོ་ཨོམ་ཧང་ཡེ་པེ་ཀོ་ཨ་ཏན། ཨོ་ཐ་གི་ལ་མེ་སྡུག་པ་བ་གི་སེ་ལེ་གི་པེ་ཐ་ཡེ་གི་ཅ། འདྲེ་ལ་ག་རེ་ཟེར། ཁུ། ཁུ། ཏོ། ཟ་ལེ་ཟ་ལ་གི། ཁུ་ཟ་ལེ་ཅ་མེ། ནི་ཁུ་ཐུར་ཨ་ཡུ་ལ་པི་ལེ་ཐི་ཐུང་ག་ཐ་ནི། སོ་ལོ་རྒྱ་ཞུ་ཐུར། སོ་ལོ་ཟ་ག་ན་ཡུ་ཐུར་སོ་ལོ་རྒྱ་ཞུ་ཡང་ནི་ལ་ཨེ་ཟེ། ན་མེ་ས་མེ་ཨེ་ཟེ་ལེགས་པོ་ཅོ་ཐ་བ་ཐུར། འགུག་པ་ཐ་ལ་ན་མེ་ས་མེ་ནོ་ཝང་གི་རི་ཤོ་ནི་ཙ་ཡི་ཟ་ལེ་ལམ་ཅ་མེ་ནི། ཨོ་ཉུ། ནི་ཨོ་ཉུ་ཟ་ལེ་ལམ་ནི་སོ་ལོ་དེ་ད་སུ་ཟན་དགོས་པ་ད་ནི་ད་ལག་ཏང་མང་པོ་ཨོམ་ཅང་ཁུག་པོ་ནང་ཕི་ལེ་གི་ལ་མེ་མ་ཡིན། ཨོམ་ཨོ་ཐུ་ཟ་ལ་གང་ག་ལ་ནི་ཨོམ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རང་རིན་ཆ་ནི། ཁུ་ཡོངས་རྫོགས་འདྲ་པེ་ཅིག་ལ་མེ་ཨོམ་ཁུ་ཁུ་ཨོམ་མ་ངན་དུ་འདྲེ། ཁུ་ཏོག་གེ་པོ། འོ་ཉུ་གི་ནི་ཐམས་ཅད་ཀྱི་ཡང་དང་ན་ཚ་རིན། ན་ཚ་རིན་ཆེན་མོ་ཁུ་ཁུ་ཟེར། ཁྲག་ཨ་དང་ནི་ཨོ་ཉུ་ཧང་དང་ཅི་ནི་ཤུ་གར་ག་ཁྲག་མངར་མོ་ག་ན་ཚ་དང་ཨོ་ཉུ་ག་རིན་ཆེན་མེད་རོ། ཨ་དང་ག་ཁྲག་མངར་མོ་ག་ན་ཚ་ཆོ་ཁན་ཤ་མ་བཞི་དགུ་མི་ཡོད་རང་60 70་བང་ལ་ད་ཡོད་ཧེ་གོ་དོ་ལ། འདི་གཉིས་པོ་རོ་ཏི་བ་ག་ར་ག་ཏོ་ཐུར། ཁུ་སྐད་པ་དུ་རབ་འཇིགས་སེ་ན་རོ་ཏི་བ་ག་མིང་གི་མགོ་ཐང་གི་རང་ཉིད་ཨོ་མ་ཉི་ཟ་ལེ་ལམ་ཉིད་ནི། འདི་གཉིས་པོ་ཉིད་ཌོག་ཊར་བ་གི་ཁུ་མོ་དུ་མ་ཟ་ན་ཨ་ནི་ཡེག་ཐ་བ་ང་ཅ་མ་ཅམ་ཆུ་ན་ཡེག་ཐ་བ་ཉིད་ཙ་ཡི་ན་མི་ས་མི་དབུགས་སྒམ་སི་སི་རི་བོ་ན་མི་མ་ཡིན་མོ། འུ་ཉི་བ་གི་བ་ལ་ཚོ། ནི་འུ་ཉི་ད་པེ་གི་ལ་མེ། འུ་ཉི་པེ་ཨོ་ཐ་ཐུ་བདེན་པ་རང་མ་ཡིན། ཨ་ནི་ཨ་ཏན་ག་མི་ཚེ་ག་ཡིན་གོད་པ་ག་ཐམས་ཅད་བ་ཡིན་ད་བ་ཅ། ཨ་མ་ཁུ་པྲུས་ཀན། སོ་ལོ་པྲུས་ཀན། སོ་ལོ་ཐ་སོ་ལོ་ཁེ་པོ་ཏ་མི་སེམས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་དཔེ་ལེགས་པོ་དེ་ར་འོང་ཡོད། ཧང་ཉ་ཨི་བ་གི་ཤོ་ནང་ཨོ་ཐ་སོ་ལོ་ཟ་ལེ་གི་ཤོ་ནང་ཕིན་ཆ་ཨོ་ཉུ་གི་ནམ་སེམས་ཤོག་ཅན། སྡུག་བསྔལ་གྱི་ཤོ་ནང་མི་ཚེ་གི་རེ་བ་ཤོག་ཉི་ཨོ་ཉི་ཨོ་ཉི་ནང་ཤོག་ཉི་ཕོ་ལང་དེ་པོ་ཤོག་ཉི་ནམ་ཉི་ཆ་ཚང་དེ་ལ་ཨ་ཡུ་ལ་ཉི་ཆ་ཚང་དེ་ས་པོ་ཤོག་ཉོ་ཡང་དེ་ཡིན་པོ་ཉི་རོ། སོ་ལོ་ཤོག་པ། སོ་ལོ་ཤོག་པོ་ཆོ་ཉི་ཤོ་ནང་པའི་ཅ་མ་ཡིན་པ་ཚེ་ཕང་གི་ད་མ་ཡིན། སོ་ལོ་ཧང་ཧང་རང་མ་ཤོག་པ་ཧ་ར་ཨོ་ཉི་ད་ཤོག་པོ་ཧ་ར་མ་ལོ་ཉི་སོ་ལོ་ད་ཞི་མ་ལ་ནི་པའི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁམས་གསུམ་འཁོར་བ་ཆོས་ཐམས་ཅད་ཧིང་གི། དཔེར་ན་ལྗང་ཨོ་ཧིན་དུ་བོ་དཔེར་ན་བླ་མ་དཔོན་ ཨེ་ཁན་དེ་བ་གོ་ས་ཆེ་ལུགས་སྐད་གྲགས་ཆེ་ལུགས་གནམ་མེད་ས་མེད་གོ་ད། ཨ་ནི་སྐད་གྲགས་དང་དབུ་བརྙེས་པ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་གྱི་ལ་ན། སྡུག་བསྔལ་གྱི་རང་བཞིན། ཨ་ནི་དེ་ནང་ངམ་ཅི་མང་པོ་ཆ་བག་ཚ་བག་གོ་ག་ཆ་རེད། བག་ཚ་བག་ག་ཡམ་ནང་བག་ག་ཡམ་ནང་བག་གི་ཨིན་སི་ཊ་གྷི་རམ་ཡེ་ཁ་ནང་ག་རོག་ཏེ་བག་གི་ནི་རོག་ཏེ་བག་ག་པར་བཙུགས། ཨོམ་དང་པོ་རོག་ཏེ་བག་ག་པར་བཙུགས་པ་གང་དང་པོ་ནི་ཏོ་ཕོ་ཊོ་བར་ག་ཧ་ཡི་པུ་ཏེ་ནང་ཕོ་ཊོ་ཨོ་ཉུ་རྗེས་འབྲང་ཡི་པུ་མ་རྗེས་འབྲང་ཨོ་ཉུ། རྗེས་འཇུག་རྗེས་འཇུག་ཨུ་ཉུ་གི་རྗེས་འཇུག་ང་ཕང་ཁུང་ཕང་ཆོས་ལ་གང་གི་ད་ཡ་ཨོམ་ད་མང་པོ་ཅིག་འདུག་ལ་ནི་ན་མི་བསམ་ད་ནི་སྟོང་ཕྲག་སྟོང་ཕྲག་བསམ་ཕང་ཁྲི་ཕང་འོ་ཉ་རིན་ཆུམ་དེ་གི་ལ་ནི་རིག་པ་དྲི་མེད་རེད་ཅ་ན། ནི་ཨུ་ཉུ་རིག་པ་དྲི་མེད་ཁེ་ལ་ཉོམ་ཅང་། སྐད་གྲགས་ཀྱི། ཧང་ཡང་ནི་ལ། ཧང་ཨན་ཐན་ཐན་པའི་སོང་ཁྲིད་ཐུར་གྱི་མགོན་མཆོག་ཅེས་མི་ནན་གྱི། ལེགས་པོ་ཐུར་ཨ་ནི་བུ་མ་ལེགས་པ་ཐུར་ཨ་ནི་བུ་སོང་ཁྲིད་ཐུར་གྱི་མགོན་མཆོག་ཅེས། ཡ་ཨེ་པ་ཀུ་ཏུ་ཐ་མང་ཆེ་བ་ཏུ་སོང་སྟོང་ཕྲག་55་ཁུང་ཁྲིད་ཐུར་རེ་ཏེ་འབུམ་ཐུར་རེ་བང་ཆོ་ཏུ་ཙ་ཡི་སོང་ཚེ་བང་དུ། འབུམ། ཧང་ད་ས་ཡ། ས་ཡ་40 50 60་ཆོ་ག་ནང་འདི་བུ་ལམ་ཨུ་ཉུ་བབ་ད་ཇི་ཨུ་ཉུ་ཚེ་རང་རུ་མ་ཇི། གནམ་མེད་ས་མེད་བཀའ་བློ་ལ་དང་། ཉ་ཐ་ཐ་ཐ་བདེ་ལ་གང་ག་ཧོ་ཊེལ་ནང་ག་དེ་ནུ་བ་གང་ག་དང་པོ་རང་ནི་ཀར་ཊན་ཧན་པ་གོ་ཀར་ཊན་ནང་པར་ད་ཡི་པ་ཧན་པར་ད་ལམ་པར་ད་ཤ་ཤ་པ་ལོག་ལམ་ནོ་ཨིན་ཌི་ཡ་གོ་ཨོ་ད་པར་ད་ཕིན་ཆ་རང་རོ་དེ་བ་གི་དང་པོ་རང་ཨུ་ཉུ་ཕིན་ཐན་ཆ་དང་། ཧ་ཉི་ཕ་ཡི་ཕ་ལ་མ་རོ་དེ་བ་སྐད་ཆ་ཆི་ཏུ་ཨ་དེ་གི་ཨོ་ཨོ་སྒོམ་ཕའི་སོ་སོ་གི་སྦྱང་ཤེས་སྤང་ནི་ནི་རོ་དེ་བ་ཨོམ་ཆ་ཚང་དེ་ལ་ཙག་ཏ་ལིང་པ་འདི་ལ་གང་པར་ཕིན་ཐན་ནི་ཨུ་ཉུ་ཨོམ་ཆ་ཉ་ཏ་ཙུ་ཐ་ཏ་ཙུ་ནི་ནི་ཏོག་ཚང་བ་ག་ཏབ་ཏུ་ཉ་ཏ་དཀྲུག་ཤིང་གི་ཉོ་ཧ་ཡང་ན་དང་ཨ་དེ་གི་ཙ་ནི་ཨོ་བ་སྒོམ་དེ་ལ་རྒྱ་ཏོག་ཚང་མང་པོ་ཉི་ཚེ་བསམ་པ་རང་ཆགས་འདུག་སྐད་གྲགས་ཆེ་ལུགས་ཀྱི་ལ། ཉ་ཏ་ཐ་ཏ་ལྗང་གུམ་ལྗང་རུ་མི་ཨུ་ཧོ་གང་ག་ཤ་རང་པ་པུར་ཉི་ནོ་ཝང་པ་པུར་ཉི་མིང་ཐུར་ཞུ་ཐོང་མ་ཉུ་གུན་ཅ། གི་ལུ་ལ་རོག་ཏེ་བ་རོག་ཏེ་རོག་ཏེ་དང་པོ་སྐད་གྲགས་ཆེ་ལུགས་རོག་ཏེ་ལ་ཅ་ཐ་བ་གི་ལ། རོག་ཏེ་བ། འོ་ཉི་པ་ཐམས་ཅད་ཨ་དེ་གེ་ཁམས་གསུམ་འཁོར་བ་སྡུག་བསྔལ་ཤ་སྟག་གི་ལ། ཨ་ནི་འོ་ཉི་པ་སེམས་ཅན་གི་ལ་གཙོ་བོ་བློ་ལྡོག་རྣམ་བཞི་གི་ཁྲིད་ཉི་མོ་ཐ་གི་རྒྱུ་ཉི་མུ་མཐུད་ཉི། ཡེག་པའི་ཨོམ་ཐི་ནོང་པའི།